དེ་རིང་འདི་སྐབས་16་པའི་བོད་ལྗོངས་མདོ་སྨད་ཕྱོགས་ཀྱི་མི་སེར་ཚོགས་ཆེན་གྱི་མཇུག་སྒྲིལ་མཛད་སྒོའི་ཐོག་ལ་ཡ། ཨ་ནི་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཨ་ནི་ཡར་ཞུ་ཞུ་ཡ་ཞུ་གསུང་གི་ཐོག་ནས་ཨ་ནི་ཉིན་བྱེད་རིག་པའི་མ་པཎྜི་ཏ་ཆེན་པོ། ཨ་ནི་བཀའ་བློན་ཁྲི་ཟུར་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་ཐུགས་རྗེ་གཟིགས་པ་ཆེན་པོའི་ཐོག་ནས་ཨ་ནི་དེ་རིང་འདི་ཨ་ནི་ཕེབས་པ་དང་ཕེབས་པ་ཙམ་མ་ཟད། ཨ་ནི་བོད་མི་རིགས་ཀྱི་བྱུང་རབས་ལོ་རྒྱུས་དང་འབྲེལ་ནས། ཨ་ནི་ད་ག་ནང་བཞིན་གྱི་བོད་མི་རིགས་ཀྱི་ཨ་ནི་ཐུན་མོང་གི་ཆེད་ནོར་དང་། ཨ་ནི་ད་ག་ནང་བཞིན་གྱི་བོད་མི་རིགས་ཀྱི་མི་རབས་གསར་རྙིང་གི་ལས་དོན་དང་འབྲེལ་བ། ཨ་ནི་ད་ག་ནང་བཞིན་གྱི་ད་འབྱུང་འགྱུར་གྱི་ང་ཚོའི་མི་རབས་གསར་བ་དེ་ཚོས་རང་གི་མི་རིགས་ཀྱི་ངོ་བོ་དང་རང་གི་མི་རིགས་ཀྱི་ཐུན་མོང་གི་ཁྱད་ཆོས་དེ་ཚོ་ནི་རྒྱུན་འཛིན་བྱེད་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་བོད་སྤྱིའི་རྩ་དོན་གྱི་ཐོག་ལ་ཡ། ཆིག་སྒྲིལ་བྱེད་དགོས་ཀྱི་ཡོད་པ། ད་ག་ནང་བཞིན་ཆིག་སྒྲིལ་དེའང་ཆོལ་ཁ་སོ་སོ་ལ་ལས་འགན་ཆེན་པོ་ཅིག་ཡོད་པ་གི་ཐོག་ལ། ཨ་ནི་ཆོས་སྲིད་ལུགས་གཉིས་ཀྱི་ཐོག་ནས་བཀའ་སློབ་ལམ་སྟོན་ཟབ་ཅིང་རྒྱས་པ་གནང་བ་དེ་དེ་རིང་འདིར་ངས་བོད་ལྗོངས་མདོ་སྨད་ཕྱོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ལྷག་པར་དུ་དེ་རིང་འདིར་མི་སེར་གྱི་ཚོགས་བཅར་བ་ཐུན་མོང་གི་ཐོག་ནས་ཚབ་ཞུས་བྱས་བྱས་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། ཨ་ནི་ད་ནང་བཞིན་གྱི་དེ་རིང་འདིར་དམིགས་བསལ་ཚོགས་ཆེན་གྱི་ཐོག་ལ་ཡ། ཨ་ནི་གལ་ཆེན་དོན་ཆེན་གྱི་ཐོག་ནས་ཨ་ནི་མདོ་སྨད་མི་མང་གི་གདམས་བཞག་པའི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ། ད་སང་ཉིན་གནངས་ཉིན་དེ་སྤྱི་འཐུས་ཀྱི་ད་ལྟ་ཚོགས་འདུ་ཚོགས་ཀྱི་ཡོད་དེ་རྣམ་པ་ཚོ་ཡང་ཅིག་དེ་ལ་གྲ་སྒྲིག་བྱས་དང་དེ་འདྲའི་གནས་སྟངས་མང་པོ་ཞིག་ཡོད་རེད་དེ་རྣམ་པ་ཚོ་གལ་ཆེན་དོན་ཆེན་བྱས་ནས་དེ་རིང་འདིར་དངོས་སུ་ཕེབས་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ང་ཚོས་ད་ལྟ་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཁྱབ་ཁོངས་སུ་གྱུར་པའི་ས་གནས་ཁག་30་གྲངས་ཅིག་གི་ཨ་ནི་ས་གནས་རྒྱུན་ལས་རྣམ་པ་དང་ས་གནས་འབྲེལ་མཐུད་པ་རྣམ་པ། ད་ག་ནང་བཞིན་གྱི་དམིགས་བསལ་ཚོགས་བཅར་བ་རྣམ་པ། ཨ་ནི་ལྷག་པར་དུ་ད་ལྟ་ང་ཚོའི་གི་མ་འོངས་པའི་མི་རིགས་འདིའི་སོན་རྩར་གྱུར་པའི་ཨ་ནི་མཐོ་སློབ་ཁག་གི་སྐུ་ཚབ་རྣམ་པ་ཡ་དེ་ང་ཚོས་སྐད་གཏོང་བ་གཞི་བཟུང་གི་ཐོག་ནས་རྣམ་པ་ཚོ་ཨ་ནི་དུས་ཚོད་དང་ལམ་རིང་ཐུང་ལ་མ་ལྟོས་པའི་དཀའ་ངལ་ཆེ་ཚད་ཀྱི་ཐོག་ནས་འདིར་ཕེབས་པ་ཙམ་མ་ཟད་ས་གནས་ས་ཐོག་གི་མི་མང་གི་དཀའ་ངལ་ད་ག་ནང་བཞིན་གྱི་གནས་སྟངས་ག་རེ་ཡིན་པ་དེ་དེ་རིང་འདིར་དམིགས་བསལ་ཚོགས་ཆེན་ཐོག་ལ་ཡ་སོ་སོ་དངོས་གནས་དྲང་གནས་ཅིག་ཐེ་ཚོམ་དང་དེ་འདྲའི་རྩ་བ་ཉིད་ནས་མེད་པའི་ཐོག་ནས་ཨ་ནི་རྣམ་པ་ཚོ་ཚོགས་ཆེན་འདིའི་ཐོག་ལ་ཡ། ཨ་ནི་ས་གནས་སོ་སོ་གི་གནས་སྟངས་དེ་འགྲེལ་བརྗོད་ཡང་དག་པ་གནང་བ་དེ་ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། དེ་ནས་ད་ལྟ་ང་ཚོ་གཅིག་འདི་ད་ལྟ་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དམིགས་བསལ་ཚོགས་ཆེན་ཚོགས་དགོས་པ་གི་རྒྱུ་མཚན་གཅིག་དེ། ཨ་ནི་མདོ་སྨད་ཕྱོགས་ཀྱི་རྩ་འཛིན་གྱི་སྒྲིག་གཞི་གཏན་འབེབས་བྱས་ཡ་དེ་ཆགས་པ་རེད། དེ་བྱས་འོང་དུས་ཙམ་པ་དེའི་སྒང་ལ་ཡ། ང་ཚོའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཟིན་བྲིས་ཚོགས་ཆུང་ཟུར་འཛུགས་བྱས་ནས་ཨ་ནི་མི་མགོ་བདུན་ཙམ་གཏན་འབེབས་བྱས་ཡོད་རེད། དེ་བྱས་འོང་དུས་ཟིན་བྲིས་ཚོགས་ཆུང་གི་ངོས་ནས་ད་ལྟ་བར་དུ་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད། ཨ་ནི་ང་ཚོ་དབུས་རྒྱུན་ལས་རྣམ་པ་དང་ཟིན་བྲིས་ཚོགས་ཆུང་རྣམ་པ་ཚོ་ཕལ་ཆེར་ཐེངས་13་ཙམ་ལ་ཚོགས་འདུ་ཚོགས་བྱས་རྗེས་དེ་རིང་འདིར་ང་ཚོ་ཅིག་ཚོགས་འདུ་འདིའི་ནང་ལ་ཡ་གྲོས་ཆོད་ཚང་མ་གཏན་འབེབས་བྱུང་ཐུབ་ཡ་དང་འདིའི་ཐོག་ལ་ཨ་ནི་ཟིན་བྲིས་ཚོགས་ཆུང་ངོས་ནས་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ཡོད། དེ་ཆེད་དུ་ངས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡོད། ད་ག་ནང་བཞིན་གྱི་དམིགས་བསལ་ཚོགས་ཆེན་དེའི་ཐོག་ལ་ཡ། ཨ་ནི་ཟུར་ཉན་པ་རྣམ་པ་ཚོ་ཨ་ནི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་དམིགས་བསལ་ཚོགས་ཆེན་འདིའི་ཐོག་ལ་ཡ་མཐུན་འགྱུར་གནང་མཁན་གྱི་ཀིརྟི་དགེ་རྩ་ཚོགས་པ་དང་ཨ་ནི་ཀིརྟི་བྱེས་པ་གྲྭ་ཚང་། ད་ག་ནང་བཞིན་གྱི་ཀིརྟི་གྲྭ་ཚང་གི་གཉེར་པ་རྣམ་པ་དང་འདི་ཚོ་ཆ་ཚང་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ད་ལྟ་ང་ཚོའི་གི་མདོ་སྨད་གླང་ཞེས་པའི་ད་ལྟ་གྲྭ་ཚང་གི་སྐད་འཕྲིན་ཚོགས་པ་ཅིག་ཡོད་རེད། འདིའི་ཐོག་ནས་ཨ་ནི་མདོ་སྨད་གླང་གི་གྲྭ་བདག་སྔོན་མ་ཡིན་ན་གྲྭ་བདག་བདུན་ཡོད་རེད། འདི་ཚོས་དཀའ་ལས་རྒྱབ་བྱས་བྱས་ནས་ཨ་ནི་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཟེར་ན་འདྲ། གང་ལྟར་མདོ་སྨད་རྒྱ་ཆེའི་མི་མང་གིས་ཨ་ནི་མངོན་འདོད་སྒྲུབ་ཡག་གི་ཆེད་དུ། ཨ་ནི་དཔལ་འབྱོར་གྱི་མཐུན་རྐྱེན་ཞབས་འདེགས་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་བྱུང་དེ་སྐབས་སྔོན་མ་དེ་མདོ་སྨད་གླང་བརྒྱུད་ནས་ཨ་ནི་མདོ་སྨད་རྒྱ་ཆེའི་མི་མང་གི་ཐོག་ནས་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ཞལ་འདེབས་དེ་འབུམ་30་དང་ཨ་ནི་17466་སྔོན་མ་ཞལ་འདེབས་དེ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་ཐེངས་ཀྱི་ང་ཚོའི་དམིགས་བསལ་ཚོགས་ཆེན་འདིའི་ཐོག་ལ་ཡ་འགྲོ་སོང་གཏོང་ཡ་གི་ཐོག་ལ་ཨ་ནི་མི་མང་རང་གི་ངོས་ནས་ཞལ་འདེབས་གནང་ཡ་དེ་ད་ལྟ་ང་ ང་ཚོས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ལག་ལ་འབྱོར་བསྡད་པ་དེ་གི་གྲངས་ཀ་དེ་ཨ་ནི་རྒྱ་གར་སྒོར་མོ་ཧིན་སྒོར་བྱས་པ་ཡིན་ན་108,861་དང་། ཨ་ནི་སུད་སི་གི་པེ་ཤ་དེ་1,160། ཨ་ནི་ཨ་རིའི་པེ་ཤ་དེ་3,287། ཨ་ནི་ཡོ་རོབ་གི་པེ་ཤ་དེ་2,064་། ད་ལྟ་བར་དུ་མདོ་སྨད་ནང་གི་དྲ་བདག་ཐུན་མོང་གི་ཐོག་ནས་དབུ་ཁྲིད་པའི་ཐོག་ནས་ཨ་ནི་མདོ་སྨད་རྒྱ་ཆེའི་མི་མང་གིས་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་རྒྱབ་སྐྱོར་དང་། ཨ་ནི་དེའི་ཐོག་ལ་ཡང་དཔལ་འབྱོར་གྱི་ཐོག་ནས་ཞབས་འདེགས་དང་བླངས་ཀྱི་ཐོག་ནས་བརྒྱབ་པ་དེ་ལ་ངས་དེ་རིང་དེ་དམིགས་བསལ་གྱི་ཚོགས་ཆེན་འདི་བརྒྱུད་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡོད། དེ་ནས་དེ་དང་འབྲེལ་བའི་ཐོག་ནས་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ཡང་དངོས་གཞི་རྒྱུན་གསུམ་ནས་རྒྱབ་སྐྱོར་གནང་མཁན་དང་། ཨ་ནི་ད་ག་ནང་བཞིན་གྱི་འདི་ལ་རོགས་སྐྱོར་བྱེད་མཁན་བཀའ་སློབ་ལམ་སྟོན་གནང་མཁན། ཨ་ནི་འདི་ཚོ་ཆ་ཚང་ལོ་དེ་རིང་གི་དམིགས་བསལ་ཚོགས་ཆེན་འདི་བརྒྱུད་ནས་ཐུགས་རྗེ་ཆེ་དང་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། དེ་ནས་ད་མ་འོངས་པ་ལ་ང་ཚོ་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ད་ཐེངས་ཀྱི་དམིགས་བསལ་གྱི་ཚོགས་ཆེན་འདིའི་ཐོག་ལ་ཡང་མདོ་སྨད་ཕྱོགས་ཀྱི་རྩ་འཛིན་གྱི་སྒྲིག་གཞི་དེ་གཏན་ལ་ཕབ་པའི་གནད་དོན་གང་ཡོད་པ་དེ་ཨ་ནི་དེ་རིང་འདིར་ང་ཚོའི་སྐུ་མགྲོན་གཙོ་བོ་མཆོག་ནས་ཨ་ནི་ས་གནས་ས་ཐོག་རང་ནས་ལག་ལེན་དུ་བསྟར་དགོས་ཡ་དེ་གལ་ཆེན་པོ་ཡིན། བཀའ་སློབ་གནང་བ་ཡིན་ཙང་དེའི་ཐོག་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་རྣམ་པ་ཚོ་ཚང་མ་ལ་ཨ་ནི་ལག་ལེན་དུ་ཡག་པོ་ཅིག་བསྟར་ཐུབ་ཡ་གི་ཐོག་ལ་རྣམ་པ་ལྷན་རྒྱས་ཀྱི་ཚང་མས་ཅིག་དེ་གནང་རྒྱུ་ཨ་ནི་རེ་བ་དང་འབོད་སྐུལ་ཞུ་དགོས། དེ་ཙམ་མ་ཟད་ད་ཐེངས་ངས་ཐུགས་རྗེ་ཆེ་ཞུ་དགོས་ཡ་མང་པོ་ཅིག་ཡོད་དེ། ཨ་ནི་དེ་ནང་ལ་ཡང་ཅིག་དམིགས་བསལ་གྱི་ཆད་སོང་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་མདོར་ན་ང་ཚོ་ཚོགས་བཅར་བ་དང་ཨ་ནི་ད་ག་ནང་བཞིན་གྱི་ཚོགས་ཞུགས་དེ་དངོས་སུ་མེད་ན་ཡང་། ཨ་ནི་མདོ་སྨད་རྒྱ་ཆེའི་མང་ཚོགས་ཀྱི་སེམས་པ་འདི་ཚོགས་ཁང་གི་ནང་ལ་འཁོར་བསྡད་ཡག་གི་ཨ་ནི་མདོ་སྨད་རྒྱ་ཆེའི་མང་ཚོགས་ཐུན་མོང་ཡོངས་ལ་ཡང་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ཨ་ནི་མ་འོངས་པ་ཡིན་ན་ཁྱེད་རྣམ་པས་ང་ཚོ་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ཡང་རེ་བ་བཅོལ་བ་དང་འདུན་པ་བཅོལ་ཏེ་ང་ཚོ་འགན་ལས་ཀྱི་སྣེ་མོ་བ་འགན་འཁྲི་བ་རྣམ་པ་ཚང་མ་གི་ཐོག་ནས་ནུས་ཤུགས་ཡོད་པའི་རྩ་འཛུགས་བྱས་ནས་ཨ་ནི་ང་ཚོ་འབད་བརྩོན་གནང་གི་ཡིན་ཞུ་ཡ་ཡིན། དེ་ཅིག་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན།